ནི་ད་དེ་རིང་ཡང་ཨ་ནི་ཐད་གཏོང་ལ་ཅིག་མ་བཅར་རང་བཅར་གྱིས་སུ་ད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་བསྐྱར་འགྲེལ་བཤད་ལོག་པ་ཁ་ཤས་ཅིག་ནི་འདུག་སེ་ནི་བརྒྱབ་བསྡད་ཤག་ར། འོ་བྱས་ནི་ད་དེ་རིང་ནི་ང་རང་གི་ཡང་ཐད་གཏོང་ཅིག་ཁྱེད་རྣམ་པ་ཚོ་ལ་ཡང་བཅར་ནི་ནི་ང་རང་གི་ད་རེ་སྐུལ་ཁ་ཤས་ཅིག་ནི་འདུག་སེ་ཞུ་འདོད་བྱུང་ར། ཡིན་ནའི་སྐད་ཆ་ཡག་པོ་གོ་གི་འདུག་ཡ། ཁྱེད་རྣམ་པས་མ་གོ་ན་གོ་གི་མི་འདུག་གསུང་རོགས་གནང་། ངེད་ཀྱི་སྐད་ཆ་གོ་གི་ཡོད་མེད་ཧ་གོ་གི་མི་འདུག་ད་ལྟ། ཨ་ནི་དེ་ངེད་ཀྱི་སྐད་ཆ་བཤད་དོན་དག་རྡོག་རྡོག་འདྲ་བོ་འདི་གཙོ་བོ་འདྲ་བོ་འདི་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡང་དངོས་གནས་ཀྱི་ད་ལྟ་རྙོག་གླེང་ཆུང་ཆུང་ཅིག་ལྷག་བསྡད་ཡོད་རེད་ར། འདི་རྙོག་གླེང་འདི་གཙང་མ་བཟོ་ཡ་ལ་ཡ་ད་ང་ཚོ་ཨ་ནི་ད་གཙང་མ་བཟོ་ཡ་ལ་ཡ་ང་ཚོ་ཚང་མ་ལ་འགན་ཡོད་ཙང་། ང་ཚོ་ཚང་མ་གིས་གོང་ས་མཆོག་གི་སྐུ་ཞབས་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད་ད། ཅིག་མཚན་ཉིད་མ་ཡོང་བ་དང་དེ་འདྲའི་སྒང་ལ་ཡ་ང་ཚོ་ཚང་མ་ལ་འགན་ཡོད་ཙང་། ཨ་ནི་དེའི་སྒང་ལ་ཡ་ང་ཚོ་ཚང་མ་གིས་ཨ་ནི་ད་ཅིག་དེའི་དོན་དག་ལ་ཡ་ཨ་ནི་ཁྱེད་རྣམ་པ་མདུན་ལ་བཅར་ནས་ཅིག་མ་བཤད་རང་བཤད་འདྲ་བོ་ཅིག་འཁེལ་གྱི་འདུག་ར། སྤྱིར་བཏང་བྱས་ན་ང་འདི་བཤད་ཡ་གི་འདོད་པ་འདི་རྩ་བ་ཉིད་ནས་མེད། ཡིན་ནའི་ཡ་ད་མ་བཅར་བ་ཡིན་ན་ང་ཚོ་ཨ་ནི་རྩ་བ་ནས་མ་འགྲིག་མཁན་འདྲ་བོ་ཅིག་ཡང་བཅར་བ་ཡིན་ན་ཡང་ང་ཚོ་ག་ལབ་དགོས་རེད། སྐད་ཆ་བཤད་སྟངས་དེ་གས་ཀྱི་ཡང་འགྲིག་ལ་མ་འགྲིག་ལ་ཡོང་པ་ཡིན་ན་ཁྱེད་རྣམ་པ་དགོངས་འགལ་མེད་པ་མཁྱེན་ཞུ་ཡ་ཡིན། ང་ནི་དངོས་གནས་ཀྱི་ད་ང་རང་ཚོ་གོང་ས་མཆོག་ལ་ཡ་མཚན་ཉིད་དུ་མ་ཡོང་ཡ་ཆེད་དུ། ཨ་ནི་དེ་ག་ནང་བཞིན་ང་རང་ཚོ་གཞུང་འདི་དམངས་གཙོ་སྒང་ལ་ཡ་ཡག་པོ་ཞིག་འགྲོ་ཐུབ་ཡ་ཆེད་དུ་རང་བཅར་གྱི་ཡོད་མ་གཏོགས་ཅིག་གི་གཞན་གང་ཡང་མེད་ཞུ་ཡ་ཡིན་རོ། ད་དེ་རིང་ང་རང་གི་ཁ་ཐུག་གི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་རེ་སྐུལ་ཁ་ཤས་ཅིག་ཞུ་ཡ་ཡིན་རོ། རེ་སྐུལ་དེ་ག་རེ་ཞུ་ཡ་ཡིན་ལབ་ན། ང་རང་གི་དེ་སྔོན་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་དངོས་གནས་ཀྱི་ཚིག་ཕལ་པོ་དེ་འདྲ་བེད་སྤྱོད་བཏང་ཡོད་རེད། དེ་དགོངས་པ་མ་ཚོམ་རོགས་ཞུ་ཡ་ཡིན་རོ། དེ་ག་རེ་ལབ་ན། ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཌིག་ཊེ་ཊར་ཤིབ་ད་ག་ལབ་དགོས་རེད། སྲིད་དབང་སྒེར་གཅོད་ཀྱི་ཨ་ནི་མི་སྣ་ཞིག་རེད་ཟེར་ནས་ཞུས་ཡོད་རེད་ར། ཡིན་ན་ངས་ཌིག་ཊེ་ཊར་ཤིབ་སྲིད་དབང་སྒེར་གཅོད་ཀྱི་མི་སྣ་རེད་ལབ་ཡ་དེ་ལ་ཡ་དགོངས་པ་མ་ཚོམ་རོགས་ཞུ་གི་མེད་ར། ཡིན་ན་སོ་སོ་རྩ་བའི་བླ་མ་ཅིག་ཡིན་ཙང་འདི་ལ་ཡ་ཨ་ནི་སེམས་པ་གལ་སྲིད་སེམས་པ་ནས་ཕོག་པ་ཡིན་ན་ཨ་ནི་དགོངས་པ་མ་ཚོམ་རོགས་ཅིག་ཞུ་ཡ་ཡིན་ར། ཡིན་པ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཨ་ནི་ཁོ་རང་གི་ཁྲི་འཛིན་ལས་ཁང་ནང་ལ་ཡ་ཕྱག་ལས་གཏོང་ན་དེ་གས་གནང་། མི་ཚེ་ཧྲིལ་པོ་བོད་སྤྱི་པ་ལ་ཕྱག་ལས་གནང་ནས་བཞུགས་མཁན་ཅིག་གིས་ཨ་ནི་དངོས་གནས་ཀྱི་མཚན་སྙན་གྲགས་དེ་གས་དངོས་གནས་ང་རང་ཚོ་གི་བོད་ཆོལ་ཁ་གསུམ་ནས་མེད་པ་གི་ཨ་ནི་མཚན་སྙན་གྲགས་མཐོ་པོ་དེ་འདྲའི་འཁྱེར་མཁན་ཅིག་གིས་ད་ད་ལྟ་ཨ་ནི་ང་རང་ཚོ་གི་དཔྱ་ཁྲལ་ཡ་ཨ་ནི་ཁོ་རང་ཚོ་གིས་བཟོས། དེ་གས་ང་རང་ཚོ་དཔྱ་ཁྲལ་ནང་ལ་ཡ་བླུགས། བྱེད་དུས་ད་ད་ལྟ་དེ་ང་རང་ཚོ་གི་དཔྱ་ཁྲལ་གྱི་ནང་ལ་ཡ་དཔྱ་ཁྲལ་51་དེ་ལ་ཡ་འགྲེལ་བཤད་ལོག་པ་ཅིག་བརྒྱབ་བྱས། སྤྱིར་བཏང་བྱས་ན་ང་རང་ཚོ་གི་ཁྲིམས་ཞིབ་པ་དེ་ཚོ་ཕར་ཕུད་མ་ཕུད་དེ་དཔྱ་ཁྲལ་63་གྱི་ནང་གསེས་བཞི་པ་ནང་ལ་འཁྱེར་དགོས་ཀྱི་རེད་ར། དེ་ནི་རྐང་བཅད་བྲིས་ཡོད་མ་རེད་ར། ཡིན་ནའི་ཀྱང་དེ་ལས་ལྷག་ཨ་ནི་ད་གལ་དགོས་ཅིག་དེ་ཁོ་རང་ཚོ་གི་ཨ་ནི་ད་དོན་དག་རྡོག་རྡོག་ག་རེ་ལབ་ན། ཁྲིམས་ཞིབ་ལས་ཁང་ལབ་ཡ་དེ་ལས་ཁུངས་དེ་ཁྲིམས་བཟོ་མཁན་གྱི་ལས་ཁུངས་ཆགས་ཀྱི་རེད་ར། ཨ་ནི་བཀའ་ཤག་ལྷན་ཚོགས་ལབ་ཡ་དེ་ཆབ་སྲིད་ཀྱི་ལས་ཁུངས་ཆགས་ཀྱི་རེད་བ། ཨ་ནི་ང་རང་ཚོ་གི་ད་ད་ལྟ་ཁྲིམས་ཞིབ་ལས་ཁང་ལབ་ཡ་དེ་སྤྱིར་བཏང་གི་ཁྲིམས་སྣོག་ན་དེ་ལ་ཡ་ཨ་ནི་ག་ལབ་དགོས་རེད། ཁྲིམས་འགལ་རེད་ལབ་བྱས་ལབ་མཁན་དེ་ཆགས་ཀྱི་རེད་བ། ཡིན་པ་ཡིན་ནའང་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན་ར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཁྲིམས་བཟོ་ལྷན་ཁང་གི་ཨ་ནི་ཟུར་པ་ཅིག་ཆགས་བསྡད་ཡོད་རེད་ར། ཡིན་ནའི་ཡ་དེ་གི་དཔྱ་ཁྲལ་ལ་ཡ་དཔྱ་ཁྲལ་ནང་ལ་ཡ་ཨ་ནི་ཁོ་རང་གི་དཔྱ་ཁྲལ་བླུགས་པ་མ་ཚད། ཨ་ནི་དེ་གི་ཨ་ནི་ད་ཁྲིམས་ཞིབ་ལས་ཁང་ལ་ཡ་བཀའ་འདྲི་མ་ཞུ་བ་བྱས་བླུགས་པ་མ་ཚད་རེད་བ། ད་ད་ལྟའི་ཆ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་འགྲེལ་བཤད་རྒྱག་སྟངས་ནང་བཞིན་བྱས་ནས་མི་མང་པོ་ཞིག་གིས་འགྲེལ་བཤད་ལོག་པ་རྒྱག་ཡོང་གི་འདུག་ར། དཔྱ་ཁྲལ་དོན་ཚན་51་ལ་ཡ་ང་རང་ཚོ་ད་ལྟ་གི་ཨ་ནི་དེའི་ཁྲིམས་ཞིབ་པ་གསུམ་ཟུར་པ་གསུམ་དེ་མར་ཕུད་པ་དེ་ལ་ཡ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད་ར། དེ་སྤྱི་འཐུས་ལྷན་ཚོགས་ཀྱི་དཔྱ་ཁྲལ་གྱི་སྒང་ལ་འགྲོ་གི་ཡོད་རེད་ར། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གི་ཁྲིམས་ཞིབ་ལས་ཁང་གི་དཔྱ་ཁྲལ་ཁོ་རང་ཚོ་ལ་དཔྱ་ཁྲལ་ཡོད་རེད་ར། དེ་དཔྱ་ཁྲལ་དེ་ཁོ་རང་ཚོ་དཔྱ་ཁྲལ་གཞིར་བཟུང་བྱས་ནས་ཕུལ་གྱི་ཡོད་རེད་ར། ཡིན་པ་ཡིན་ནའི་ཀྱང་63་ནང་ལ་ཡ་ཨ་ནི་མར་སུམ་ཆ་ལོ་ལྔ་བསྡད་དུས་ཡུན། ཁྲིམས་ཞིབ་པ་དེ་གས་དེ་ལོ་ལྔ་བསྡད་ཡ་གི་དུས་ཡུན་ཡོད་རེད་ཟེར་བ། ཡིན་ནའི་ཀྱང་ཨ་ནི་གལ་སྲིད་སུམ་ཆ་གཉིས་ཀྱིས་མར་ཕུད་པ་ཡིན་ན་མར་ཕུད་པ་ཡིན་ན་ལོ་ལྔ་བསྡད་ཡ་གི་དུས་ཡུན་བསྡད་ཆོག་གི་རེད། ཡིན་པ་ཡིན་ནའི་ཀྱང་གལ་སྲིད་སུམ་ཆ་གཉིས་ཀྱིས་འོས་ཤོག་བླུགས་ནས་མར་ཕུད་པ་ཡིན་ན་ཨ་ནི་བསྡད་ཆོག་གི་མ་རེད་ལབ་བྱས་དེ་སྐད་ཆ་ཁོ་རང་དྲི་ཡ་མེད་འཇོག་གི་ཕུད་ཆོག་གི་འདུག་ཨ། ད་དེ་ག་ཅི་ལབ་ན་སུམ་ཆ་གཉིས་ཀྱིས་འོས་ཤོག་བླུགས་ནས་ད་ལྟ་ང་ཚོ་ཁྲིམས་ཞིབ་པ་ཟུར་པ་གསུམ་དེ་མར་ཕུད་ཕུད་ཚར་བའི་ཤུལ་དཔྱ་ཁྲལ་དོན་ཚན་ག་རེ། 39་དེ་བཞག་ནས་ཕུད་ཡོད་རེད་བ། ད་དེ་གལ་སྲིད་རེད་ད་ར་དེ་ལ་ཡ་ཨ་ནི་ཅི་ད་འགོ་ཁྲིད་ཚོགས་ཆུང་བཙུགས་དགོས་འདུག་མི་དགོས་འདུག་ལབ་རྙོག་དྲ་འདྲ་བོ་སླེབས་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ང་ཚོ་གི་ དེ་གོ་སྒྲིག་ཚོགས་ཆུང་བཙུགས་དགོས་དང་མི་དགོས་དེ་ལས་ཀྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་དེ་གཞི་རྩའི་དཔྱ་ཁྲལ་དེ་འཁྱེར་བྱས་ཨ་ནི་ད་དེ་གྲོས་ཆོད་དེ་འཁྱེར་བྱས་ཨ་ནི་གཞི་ནས་བཙུགས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལས་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ག་ཅིག་གིས་བཙུགས་དགོས་ཀྱི་འདུག་ལབ་ཡ་འདྲ་བོ་དང་དེ་ཡས་བྱས་ནས་ཨ་ནི་ད་ང་ཚོ་གི་ཞོ་ཆུ་ཚོང་ཆུ་བཙུགས་དགོས་ལས་བཤད་ཀྱི་འདུག་དེ་ཚོ་ཚང་མ་རྫུན་མ་བཤད་ཀྱི་འདུག་ང་ཚོ་གི་ད་ལྟ་ཁོང་ཚོ་ད་ལྟ་ང་ཚོ་ཟུར་པ་རྣམ་པ་དང་ད་ལྟ་འགྲེལ་བཤད་རྒྱག་མཁན་དེ་ཚོ་གིས་འགྲེལ་བཤད་ལོག་པ་རྒྱག་བསྡད་ཀྱི་འདུག་མི་མང་ལ། འོ་དེ་འདྲ་སོང་ཙང་ངས་མི་མང་ལྷན་རྒྱས་ལ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་ད་ལྟ་ཉམས་པ་སླར་གསོ་ངོས་ལ་ཡ་མར་ཐོན་ནས་སྡུག་སྐད་རྒྱག་ནས་བཤད་དགོས་ཡ་དེ་ག་རེ་ལབ་ན། གོང་ས་མཆོག་ང་རང་ཚོ་གི་དམངས་གཙོ་མར་གསོལ་རས་གནང་མཁན་ཅིག་ཆགས་ཡོད་རེད་ར། ང་ཚོ་ལ་དེ་འཛམ་བུ་གླིང་ན་ར་དམིགས་བསལ་གྱི་ང་རང་ཚོ་ད་ལྟ་ལོ་སྟོང་ཕྲག་འདི་གའི་ནང་ལ་ཡ་བྱུང་མ་མྱོང་ཅིག་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་ཡོད་རེད་ར། དེ་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་བྱས་རྗེས་ཆེ་ཤོས་དེ་ཆགས་ཡོད་རེད་ར། ད་ཡིན་པ་ཡིན་ན་ཡ་ད་ད་ལྟ་ཁྲིམས་ཞིབ་པ་གསུངས་དེ་ཡ་སླེབས་དུས་ཀ་ཡ་ང་རང་ཚོ་གི་གྲོས་ཆོད་གྲོས་འཆར་ཨང་39པ་དེ་བཞག་བྱས་ད་ཨ་ནི་ང་རང་ཚོ་གི་ད་ད་ལྟ་དཔྱ་ཁྲལ་གྱི་ཨ་ནི་63གྱི་ནང་གསེས་བཞི་པ་ལ་ཡ་ཨ་ནི་བརྟེན་ནས་ཨ་ནི་སུམ་ཆ་བཙན་པོ་སུམ་ཆ་གཉིས་ཀྱི་མར་ཕུད་བཞག་རེད་ར། ཕུད་ཚར་བའི་གཞུག་ལ་ཡ་ཁོ་རང་ཚོ་ཡ་འཛུལ་ཡོང་དུས་སྐབས་སུ་ད་དེ་ལ་ཡ་ཕྱག་ཡིག་གནང་མཁན་དེ་གོང་ས་མཆོག་རེད་ལབ་བྱས་ཁོང་ཚོ་གི་ད་ནག་དེ་ཡ་གོང་ས་མཆོག་ལག་པ་ཕྱི་ས་བཟོས་པ་ཡིན་ན་རེད་ད་ར། ད་ད་ལྟ་ང་རང་ཚོ་དེ་རྒྱ་ནག་གུང་ཁྲན་གྱི་ལས་ཀ་བྱས་བསྡད་མཁན་དེ་ཚོ་གིས་གོང་ས་མཆོག་ལག་པ་ཕྱི་ས་བཟོས་པ་ཡིན་ན། ད་མ་འོངས་པ་གོང་ས་མཆོག་གི་ལེ་ག་སི་ཚང་མ་རྩ་མེད་འགྲོ་གི་རེད་ར། ག་རེ་བྱས་ནས་རྩ་མེད་འགྲོ་གི་ལབ་ན། གོང་ས་མཆོག་ང་ཚོ་ལ་མར་ཨ་ནི་དམངས་གཙོ་གསོལ་རས་གནང་མཁན་གྱི་གོང་ས་མཆོག་ཨ་ནི་ང་རང་ཚོ་ལོ་སྟོང་ཕྲག་འདི་གའི་ལ་བྱུང་མ་མྱོང་གི་དངོས་གནས་ཀྱི་ང་ཚོ་ད་ཅི་དེ་གོང་ས་མཆོག་གི་བྱས་རྗེས་ནང་ལ་བྱས་རྗེས་ཆེ་ཤོས་ཀྱི་ཆགས་དུས། ད་འདི་ཕྱག་ཡིག་འདི་གོང་ས་མཆོག་གིས་གནང་ཙང་ཨ་ནི་ཅི་ད་ལྟ་ཁྲིམས་ཞིབ་པ་འདི་གས་ཡོང་བྱས་ང་ཚོ་ཁྲིམས་ཞིབ་ལས་ཁང་རྩ་མེད་བཏང་ཡིན་ལབ་པ་ཡིན་ན། ཨ་ནི་ད་གོང་ས་མཆོག་ལ་ཡ་མཚན་ཉིད་སླེབས་ཀྱི་འདུག་ཨ། དེ་བྱེད་དུས་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ག་རེ་བསམ་གྱི་ཡོད་ན་བསམ་གྱི་འདུག་ར། ག་ལབ་ན། དོན་ཚན་གལ་སྲིད་ཁྲིམས་ཞིབ་པ་དེ་ཚོ་ཕར་ཕུད་དང་མ་ཕུད་ལབ་སྐད་ཆ་བཤད་དགོས་བྱུང་པ་ཡིན་ན། ཨ་ནི་དོན་ཚན་63ནང་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ནང་ལ་ཡ་ཨ་ནི་ད་ལྟ་དེ་ཁྱེར་འོང་ཁོ་ར་ཆོག་གི་མ་རེད་ར། ད་ལྟ་དོན་ཚན་63མ་གཏོགས་ཨ་ནི་དེ་58དེ་དེ་ལ་འབྲེལ་བ་ཁོ་ར་ཆགས་ཀྱི་མ་རེད། དེ་འབྲེལ་བ་ཆགས་ནས་ཡར་བཤད་མར་བཤད་བྱས་ཡ་དེ་གོང་ས་མཆོག་ལ་མཚན་ཉིད་བཟོ་ཡ་དེ་གི་རྒྱུ་མཚན་དེ་ག་རེ་ཡིན་ན་བསམ་གྱི་འདུག་ར། ངས་ཟུར་པ་རྣམ་པ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་གས་ཀྱི་གོང་ས་མཆོག་ལ་མཚན་ཉིད་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་བསམ་གྱི་འདུག་ར། ག་རེ་བྱས་རེད་ལབ་ན། ཁོང་རྣམ་པ་གིས་ད་ལྟ་བར་དུ་རེད་ད་ར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ང་རང་བླ་མ་ཡིན་གྱི་དད་པ་དཔེ་ཆེན་པོ་ཡོད་ར། ཨ་ནི་ཁོ་རང་གི་ཆོས་སྤྱོད་ཆོས་ཀྱི་ཐོག་ལ་ནས་གུས་བརྩི་ཆེན་པོ་ཞུ་གི་ཡོད་ར། ཡིན་ནའི་ཡ་ད་ད་ལྟ་ག་དུས་ཡིན་ནའི་ཡ་ད་ར་རེད་ད་ར། གོང་ས་མཆོག་གི་ལས་ཀ་དམིགས་བསལ་གྱི་དངོས་གནས་ཀྱི་འདྲ་ཡི་ནང་ནས་མ་འདྲ་ཅིག་བྱེད་དུས་དེ་ལ་ཡ་ལག་པ་འཆང་ཡ་དེ་རྒྱུ་མཚན་ག་རེ་ཡིན་ན་བསམ་བྱས་ང་ཚོ་མི་མང་ཚང་མ་གི་དྲི་བ་བཀོད་དགོས་འདུག་བསམ་གྱི་འདུག་ར། ག་ཅི་ལབ་ན་གོང་ས་མཆོག་གི་ཁ་སང་ད་ངས་དེ་ཐེངས་མ་མང་པོ་ཅིག་ཞུས་ཚར་བ་ཡིན། ཁ་སང་ང་ཚོ་སྲིད་སྐྱོང་གསར་རྙིང་གཉིས་ཆ་བརྗེ་པོ་རྒྱག་དུས། ངས་ཀྱིས་ཁྱོད་རང་ཚོ་ལ་མར་དམངས་གཙོ་གསོལ་རས་གནང་བ་འདི་གསུངས་སོང་ཨ། གོང་ས་མཆོག་གིས། ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་ཡིན་གསུངས་གནང་སོང་ཨ། གལ་སྲིད་དེ། ཨ་ནི་དེ་ལ་གུས་བརྩི་མེད་པ་ཐོག་ནས་ད་ད་ལྟ། དཔྱ་ཁྲལ་63ང་ཚོ་གི་དཔྱ་ཁྲལ་63འདི་གི་ལ་ལྟ་ནས་63གི་ནང་གསེས་བཞི་པ་འདི་ལ་ལྟ་བ་ཡིན་ན་ཁོང་ཚོ་གི་བཙན་པོ་སུམ་ཆ་གཉིས་ཀྱི་ཕུད་ཆོག་གི་རེད་ར། ང་རང་ཚོ་གི་ད་ལྟ། ཁྲིམས་ཞིབ་པ་དེ་གས་དེ་མར་ཕུད་ཆོག་ཡ་གི་བརྒྱ་ཆ་100ནས་100ཆོག་མཆན་ཡོད་རེད་ར། ཕུད་དགོས་ཡ་གི་རྒྱུ་མཚན་ཁོ་རང་ཚོ་གི་དཔྱ་ཁྲལ་ནང་ལ་ཡ་དཔྱ་ཁྲལ་ང་རང་ཚོ་དཔྱ་ཁྲལ་ནང་ལ་ཡ་ཁོ་རང་ཚོ་གི་ད་སོ་མོ་ཊ་ཡིན་ན་མི་འདུག་ག་རེ་ཡིན་ན་ག་རེ་འདི་ནས་བླུགས་བྱས་ཨ་ནི་ཁོ་རང་ཚོ་གི་དཔྱ་ཁྲལ་དེ་ཁོ་རང་ཚོ་བཟོས་བྱས་ཨ་ནི་དེ་བཟོས་པ་དེ་གས་ཨ་ནི་ཁོ་རང་ད་ལྟ། ཁྲིམས་ཞིབ་པ་དེ་གས་ཡི་གེ་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་འདྲི་བ་འགྲོ་བྱས་ཨ་ནི་སྐད་ཆ་དེ་བཤད་པ་རེད་བ། དེ་བཤད་དུས་སྐབས་སུ་ད་དོན་དག་རྡོག་རྡོག་དེ་ག་རེ་ཆགས་པ་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་དྲི་བ་ཡིན་ར། གོང་ས་མཆོག་གིས་ང་ཚོ་ལ་མར་དམངས་གཙོ་གནང་ཕྱོགས་འདི། ཨ་ནི་ད། ཁྱོད་རང་གིས་འདི་ལ་ཡ་ཨ་ནི་འགྲེལ་བཤད་ལོག་པ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་བ། ད་ག་ནང་བཞིན་གྱི་ང་རང་ཚོ་བོད་པ་ད་ལྟ་བར་དུ་བཙན་བྱོལ་གཞུང་ལ་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་མི་དེ་གས་ལ་ཡ་ཨ་ནི། མཉམ་ཞུགས་བཤད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་ཐུག་ཡོད་རེད་ཟེར་བ། དེ་དོན་དག་རྡོག་རྡོག་དེ་ང་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་ལ་ཡ་དྲི་བ་བཀོད་ཡ་ཡིན་ར། ཁ་ཅིག་ལ་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་ལ་དད་པ་ཡོད་ཟེར་བ། གུས་བརྩི་ཡོད་ཟེར་བ། བརྩི་པོ་ཡོད། ཡིན་ནའི་ཀྱང་། རྒྱལ་བ་རིན་པོ་ཆེ་ལགས་ཀྱི་ལེ་ག་སི་ཆེ་ཤོས་རྒྱལ་བ་རིན་པོ་ཆེ་ལགས་ཀྱི་མ་འོངས་པ་གི་ཨ་ནི་ག་ལབ་དགོས་རེད་ད། བྱས་རྗེས་ཆེ་ཤོས་དམངས་གཙོ་ང་ཚོ་ལ་གནང་བཞག་རྒྱུ་དེ་དམངས་གཙོ་གསོལ་རས་གནང་རྒྱུ་དེ་ཆགས་བསྡད་ཡོད་རེད། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ད་ལྟ་དཔྱ་ཁྲལ་ག་རེ་51དེ་ནས་ཚུར་ཁྱེར་ནས་འགྲེལ་བཤད་ལོག་པ་རྒྱག་དགོས་ཡ་གི་རྒྱུ་མཚན་དེ་ག་པར་སླེབས་རེད་ཟེར་བ། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔྱ་ཁྲལ་གལ་སྲིད་ད་ལྟ་ཁྲིམས་ཞིབ་པ་དེ་ཚོ་ཕུད་མ་ཕུད་དེ་ཚོ་གི་གནད་འགག་ལ་སླེབས་ཀྱི་ཡོད་ན་གནད་འགག་འདི་ཨ་ནི་དཔྱ་ཁྲལ་63ནང་ལ་ཡ་འགྲོ་དགོས་ཀྱི་རེད། 63གྱི་ནང་གསེས་གསུམ་ནང་གསེས་བཞི་པ་ནང་ལ་ཡ་གསལ་པོ་གསལ་རྐྱང་གསལ་བཞག་ཡོད་རེད་ར། གལ་སྲིད་བཙན་པོ་སུམ་ཆ་གཉིས་ཀྱིས་ཕུད་པ་ཡིན་ན་ང་ཚོ་ཁྲིམས་ཞིབ་ལས་ཁང་གིས་ཕུད་པ་ཡིན་ན་ཨ་ནི་སྤྱི་འཐུས་ད་ལྟ་འདི་ཕུད་ཆོག་གི་རེད། ད་ལྟ་ག་ལབ་དགོས་རེད། ང་ཚོ་གི་ཁྲིམས་ཞིབ་པ་དེ་གས་ཕུད་ཆོག་གི་ཡོད་རེད། ཨ་ནི་ཁྲིམས་ཞིབ་པ་དེ་ཚོ་ཕུད་ཡག་གི་ནོར་འཁྲུལ་མེད་པ་དེ་ཚོ་ཚང་མ་ད་ང་ཚོ་གི་འགྲེལ་བཤད་རིམ་པས་རིམ་པས་མང་པོ་རྒྱག་སོང་ར། ཁྲིམས་ཞིབ་པ་དེ་གས་ཀྱི་ནོར་འཁྲུལ་བྱས་ཡོད་པ་དེ་འགྲེལ་བཤད་རིམ་པས་མང་པོ་རྒྱག་སོང་ར། ཡིན་ནའི་ཀྱང་ང་ཚོ་གི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གོང་ས་མཆོག་གིས་ཡར་བཟོས་བཞག་ཆོག་དེ་གོང་ས་མཆོག་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ང་ཚོ་མི་མང་ལ་དམངས་གཙོ་གནང་བཞག་ཆོག་དེ་དམངས་གཙོ་ཀ་བ་སང་གི་ཡོད་ན་མེད་ན་དེ་ཨ་ནི་ང་ཚོ་ཁྲིམས་ཞིབ་ལྷན་ཁང་ཆགས་ཀྱི་ཡོད་རེད་ད་ཟེར་གསུངས་བསྡད་ཡ་དེ་ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་བྱས་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་མཚན་དེ་ག་པར་སླེབས་རེད་ཟེར་བ། དེ་ག་ཅི་ལབ་ན་ང་ཚོ་ཡོད་ན་མེད་ན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་ང་ཚོ་བརྩེ་བ་ཡོད་བླ་མ་རེད་བརྩི་བཀུར་ཡོད་ཙང་ང་ཚོ་ཡོད་ན་མེད་ན་དྲིན་ཆེན་ཕ་མ་འདྲ་བོ་དེ་གོང་ས་མཆོག་ཡིན་ཟེར་བ། གོང་ས་མཆོག་ལས་ལྷག་ང་ཚོ་ལ་མེད་ཟེར་བ། ཨ་ནི་ང་ཚོ་ཡི་གོང་ས་མཆོག་གིས་མར་དམངས་གཙོ་གནང་བཞག་ཆོག་འདི་ཁྱོད་རང་གིས་ཨ་ནི་འདི་ལ་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་འདི་ལ་ཡ་ཨ་ནི་འགྲེལ་བཤད་ལོག་པ་ཚང་མ་རྒྱག་ནས་ཨ་ནི་ད་གཏོར་བཤིག་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ཟེར་བ། ཁྱོད་རང་གོང་ས་མཆོག་ལ་བརྩི་བཀུར་ཡོད་རེད་ལབ་ཀྱི་འདུག་བརྩི་བཀུར་ཡོད་ཡ་རེ་བ་ཡོད། བརྩི་བཀུར་ཡོད་ཡ་གི་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད། ཡིན་ནའི་ཀྱང་ཁྱོད་རང་གིས་གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་མར་གནང་བཞག་ཆོག་འདི་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་བྱས་ཨ་ནི་ད་ང་ཚོ་དམངས་གཙོ་གཏོར་དགོས་ཡ་དེ་གི་རྒྱུ་མཚན་དེ་ག་པར་སླེབས་ཡོད་རེད། ད་ལྟ་ཁྱོད་ཚོ་ཟུར་པ་རྣམ་པ་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་གཙོས་པའི་གི་ཟུར་པ་ཁ་ཤས་ཅིག་དང་ད་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུངས་དེ་གི་ག་རེ་བྱས་ནས་གོང་ས་མཆོག་ལ་ཡ་མཛད་དཀའ་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད། དེ་ང་མགོ་ཚོས་ཀྱི་མི་འདུག་ཟེར་བ། ག་ཅི་ལབ་ན་དཔྱ་ཁྲལ་ང་ཚོ་གིས་བོད་ཡིག་འབྲི་ཤེས་ཀྱི་མེད་ད་ཀློག་ཤེས་ཀྱི་ཡོད་ཟེར་བ། དཔྱ་ཁྲལ་ག་ཚོད་ཅིག་ཀློག་པ་ཡིན་ན་དབྱིན་ཇི་སྒང་ལ་ཀློག་པ་ཡིན་ན་རེད། བོད་ཡིག་སྒང་ལ་ཀློག་པ་ཡིན་ན་རེད། དཔྱ་ཁྲལ་ནང་ལ་ཡ་དཔྱ་ཁྲལ་ནང་ལ་ཡ་ད་ལྟ་དཔྱ་ཁྲལ་63ནང་ལ་ཡ་ཨ་ནི་ད་བཙན་པོ་སུམ་ཆ་གཉིས་ཀྱིས་ཨ་ནི་ཕུད་པ་ཡིན་ན་དེ་ཚོ་ཕུད་ཆོག་གི་ཡོད། ད་ལྟ་ང་ཚོ་ཁྲིམས་ཞིབ་པ་དེ་ཚོ་ཕུད་ཆོག་གི་ཡོད་ཟེར་གསུངས་གནང་འདུག་ཨ་ཟེར་བ། ད་ཡིན་ནའི་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་ཨ་ནི་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་ད་ད་ལྟ་རྙོག་དྲ་དེ་འདྲས་བཟོ་དགོས་ཡ་གི་རྒྱུ་མཚན་དེ་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གཙང་མ་ཞིག་བཟོ་རོགས་གནང་ཞུ་ཡ་ཡིན་རོ། ག་ཅི་ལབ་ན་ང་ཚོ་གི་གོང་ས་མཆོག་ལ་ཡ་མ་འོངས་པ་གི་ཨ་ནི་བྱས་རྗེས་ཆེ་ཤོས་དེ་ད་ད་ལྟ་དམངས་གཙོ་གསོལ་རས་གནང་རྒྱུ་དེ་གཅིག་ཆགས་བསྡད་ཡོད་རེད་ར། བྱས་རྗེས་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད། བྱས་རྗེས་ཆེ་ཤོས་གཉིས་པ་དེ་ང་ཚོ་གི་ལོ་སྟོང་ཕྲག་འདི་གའི་ནང་ལ་ཡ་ང་ཚོ་བོད་སྤྱི་པ་ལ་ཡ་ད་ལྟ་བར་དུ་ང་ཚོ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་མ་གཏོགས་བྱུང་མྱོང་ཡོད་མ་རེད་ར། འོ་དེ་འདྲ་སོང་ཙང་ད་དེ་གོང་ས་མཆོག་གི་དམངས་གཙོ་གནང་ཕྱོགས་དེ་ཁྱོད་ཚོ་གི་གཏོར་བཤིག་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་ད་ལྟ་ཟུར་པ་ཁ་ཤས་ཀྱིས་དེ་གཏོར་བཤིག་བཏང་དགོས་ཡ་དེ་ཁྱོད་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་ལྷག་བསམ་རྣམ་དག་གི་ཁྱོད་ཚོ་བརྩི་བཀུར་ཡོད་རེད་པས་ཡོད་མ་རེད། ང་དེ་དྲི་བ་ཡིན་རེད་བ། ང་ཚོ་མི་མང་ཚང་མ་གི་དྲི་བ་བཀོད་དགོས་ཡ་ཞིག་རེད་འདུག་ཞུ་ཡ་ཡིན་རེད་བ། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་ལགས་ཀྱིས་ད་ལྟ་བར་དུ་ང་རང་ཚོ་ལ་ཡ་ཨ་ནི་སྔོན་མ་ནས་70 80དུ་བ་ལ་ཡ་ང་ཚོ་གི་དངོས་གནས་ཀྱི་ཁྲིམས་ཞིབ་ལྷན་ཁང་ལ་ཡ་དེ་མི་མང་སྐུ་ཚབ་དེ་གལ་ཆེན་པོ་བརྩིས་བྱས་བཙུགས། ད་ག་ནང་བཞིན་ང་ཚོ་ཁྲིམས་ཞིབ་ལྷན་ཁང་བཙུགས། ང་ཚོ་གི་ཨ་ནི་ཆབ་སྲིད་ལྷན་ཁང་བཀའ་ཤག་བཙུགས་རེད་བ། ང་ཚོ་ཁྲིམས་ཞིབ་ལྷན་ཁང་བཙུགས། ང་ཚོ་ལ་ཨ་ནི་ད་ལྟ་ཨ་ནི་ཁྲིམས་བཟོ་ལྷན་ཁང་བཙུགས་བྱས་ང་ཚོ་ཀ་བ་སང་དམངས་གཙོ་ཀ་བ་སང་བཙུགས་བྱས་ད་ལྟ་བར་དུ་མར་གསོལ་རས་གནང་རེད་བ། ད་དེ་གཏོར་བཤིག་བཏང་དགོས་ཡ་གི་རྒྱུ་མཚན་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་ལོག་པ་བརྒྱབ་ནས་གཏོར་བཤིག་གཏོང་དགོས་ཡ་གི་རྒྱུ་མཚན་དེ་ག་པར་སླེབས་རེད། དེ་རྒྱུ་མཚན་ག་པར་ཆགས་ཡོད་རེད། ད་ང་ཚོ་ཚང་མ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ང་ཚོ་ཟུར་པ་རྣམ་པ་དེ་གས་ད་ལྟ་བར་དུ་གོང་ས་མཆོག་ལ་ཞབས་ཕྱི་ཞུས་རེད། ཁོང་ཚོ་གོང་ས་མཆོག་ལ་ལྷག་བསམ་རྣམ་དག་ཡོད་རེད་བསམ་གྱི་ཡོད་རེད་ར། ཡིན་ན་ཡང་ད་རེས་ཀྱི་ཆབ་སྲིད་ཀྱི་ཐོག་ལ་ནས་ད་རེས་ཨ་ནི་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་བྱས་གོང་ས་མཆོག་གིས་མར་གསུངས་བཞག་ཆོག་གི་དམངས་གཙོ་གཏོར་ཡག་གི་ཐབས་ཤེས་བཏང་ཡོང་དུས། ད་དེ་ང་ཚོ་དཔྱ་ཁྲལ་ལ་གསུང་ཡ་ཡོད་མ་རེད། དཔྱ་ཁྲལ་དེ་ལ་ང་ཚོ་ཚང་མས་མིག་ལྟ་ཡ་ཡོད་རེད། དཔྱ་ཁྲལ་63གི་ནང་ལ་ནང་གསེས་བཞི་པ་ནང་ལ་ཡ་ཕུད་ཆོག་གི་ཡོད་ཅེས་གསུངས་བསྡད་ཡོད་རེད་ར། དེ་འདྲ་སོང་ཙང་ད་ད་ལྟ་ད་ཁོང་ཚོ་གིས་གོང་ས་མཆོག་གིས་མར་གསོལ་རས་གནང་བཞག་ཆོག་གཏོར་བཤིག་བཏང་ཡ་རང་ཡིན་པ་རང་ཡིན་དུས་སྐབས་སུ་ད་ང་ཁོང་ཚོ་གོང་ས་མཆོག་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བརྩི་བཀུར་ཡོད་རེད་ཡོད་མ་རེད། ད་ང་ཚོ་མི་མང་ལ་དྲི་བ་བཀོད་ཡ་རེད་འདུག་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་ཚོ་དངོས་གནས་ཀྱི་གོང་ས་མཆོག་ལ་བརྩི་བཀུར་ཡོད་རེད་པས། དངོས་གནས་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་རེད་པས། གལ་སྲིད་དེ་ཡོད་པ་ཡིན་ན། ད་གོང་ས་མཆོག་གིས་མར་གནང་བཞག་ཆོག་གོང་ས་མཆོག་གི་བྱས་རྗེས་ཆེ་ཤོས་འདི་ད་ང་ཚོ་གི་ཨ་ནི་ད་དམངས་གཙོ་གསོལ་རས་དེ་ཆགས་བསྡད་ཡོད་ཙང་ད་དེ་གཏོར་དགོས་ཡ་གི་རྒྱུ་མཚན་དེ་ག་པར་སླེབས་རེད། དེ་ག་རེ་བྱས་ནས་གཏོར་དགོས་ཡ་ཆགས་རེད་ཟེར་བ། དེ་དྲི་བ་ཡིན་ར། དེ་དྲི་བ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་ལ་ཡིན་ར་བ། སྐུ་མཁྱེན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཁ་སང་སྔོན་མ་འོས་བསྡུ་མ་ཚར་སྔོན་ལ་མར་ཐོན་ནས་ཨ་ནི་དཔྱ་ཁྲལ་ལ་འགྲེལ་བཤད་ལོག་པ་རྒྱག་ག་སླེབས་རེད། ཡིན་ནའང་ང་ཚོ་ཚང་མ་བོད་ཡིག་ཀློག་ཐུབ་ཤ་སྟག་ཡིན་ཙང་འགྲེལ་བཤད་ལོག་པ་རྒྱག་གི་ཡོད་པ་དེ་ཧ་གོ་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ཁ་ཐུག་མང་པོ་ཞུ་དགོས་བྱུང་བ་རེད། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཐོན་ནས་དེ་ལ་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན་ར་བ། མར་གཏོར་དགོས་ཡ་གི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གནང་བཞག་ཆོག་གི་དམངས་གཙོ་གཏོར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་འགྲེལ་བཤད་གསལ་པོ་ཞིག་གནང་རོགས་གནང་། ཟུར་པ་རྣམ་པ་ཁ་ཤས་ཅིག་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གཏོར་གནང་རེད་ད། དེ་གཏོར་གི་འདུག་ཨ། ད་ག་ནང་བཞིན་གྱི་ངེད་ཀྱིས་ད་ལྟ་ད་སྤྱི་འཐུས་ལྷན་ཚོགས་ལ་རེ་བ་ཁ་ཤས་ཞུ་ཡ་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ལ་རེ་བ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་བར་དུ་ད་ད་ལྟ་གྲོས་ཆོད་ཨང་39པ་དེ་བཞག་ནས་རྒྱུ་མཚན་དེ་ཁོ་རང་ཚོ་གི་ཨ་ནི་བོད་ཡིག་ཁོ་རང་ཚོ་གི་དཔྱ་ཁྲལ་མར་ཀློག་ནས་ད་གྲོས་ཆོད་ཨང་39པ་དེ་བཞག་ནས་ཁྲིམས་ཞིབ་པ་དེ་གས་ཕུད་རེད་རེད་བ། ད་དེ་གཙང་མ་མ་བཟོས་པ་ལ་ཡ་ཨ་ནི་ད་ ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་དེ་ནུས་མེད་ཆགས་ཚར་རེད་ར། སྤྱི་འཐུས་ལྷན་ཚོགས་ལ་ཡ་ནུས་པ་མེད་ཅོག་ཆགས་ཚར་རེད་ར། དེ་གཙང་མ་བཟོ་མ་ཐུབ་པ་ཡིན་ན། དེ་བྱེད་དུས་ད་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱིས་དེ་གཙང་མ་བཟོ་མ་ཐུབ་པ་ཡིན་ན། དེ་འགན་དབང་དེ་མི་མང་ལ་མར་གནང་རོགས་གྱིས་ཟེར་བ། དེ་མི་མང་ལ་ག་རེ་བྱས་གནང་དགོས་པ་མ་རེད། ང་ཚོ་མི་མང་འདི་གས་འདི་ད་ལྟ་བར་དུ་ཆབ་སྲིད་ལུང་དུ་བཅུག་ནས། ད་ལྟ་བར་དུ་དམངས་གཙོ་ལུང་དུ་བཅུག་ནས། ཨ་ནི་བསྡད་བཞིན་པ་ཅིག་ཡིན། དེ་འདྲ་སོང་ཙང་ཡ་ང་ཚོ་གི་ལག་པ་ནང་ལ་ང་ཚོ་གི་ག་རེ་བྱེད་ཐུབ་ཡོད་པ་འདི་ང་ཚོ་གི་ལག་ལེན་བསྟར་ཡ་ཡིན་ཟེར་བ། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཨ་ནི་དེ་ལ་ཐུགས་ཁུར་བཞེས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་ངས་ཟུར་པ་རྣམ་པ་དེ་གས་ལ་ཞུ་ཡ་ལ། ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞབས་ཕྱི་ཞུས་ནས། ང་ཚོ་ཚང་མ་གིས་ཁྱོད་ཚོ་ཚང་མ་ལ་གུས་ཞབས་དང་དད་གུས་དང་བརྩི་བཀུར། ཨ་ནི་བརྩེ་བ་ཡོད་ཟེར་བ། ཡིན་ནའི་ཀྱང་ད་རེས་ཁྱེད་རྣམ་པ་གིས་ཟུར་པ་རྣམ་པ་འདི་གས་ཁ་ཤས་ཅིག་གིས་ཨ་ནི་ད་ང་ཚོ་གི་དམངས་གཙོ་གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་བཏབ་པ་འདི་གས་འདི་ལ་བརྟེན་ནས་ང་ཁྱེད་རྣམ་པ་ལ་རེ་བ་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རྣམ་པ་གིས་གོང་ས་མཆོག་གི་ཨ་ནི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་གོང་ས་མཆོག་ལ་བརྩི་བཀུར་ཡོད་དམ་མེད་དེ་ལ་དྲི་བ་སླེབས་སོང་ད་ཞུ་ཡ་ཡིན་རེད་བ། ག་ཅི་ལབ་ན་གོང་ས་མཆོག་གིས་དམངས་གཙོ་གནང་བཞག་ཆོག་འདི་གོང་ས་མཆོག་གི་ལེ་ག་སི་ལ་གལ་ཆེ་ཤོས། ང་ཚོ་མི་མང་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་ཙང་། ཁྱོད་ཚོ་འདི་ལྟོ་ག་ལས་དུས་སྐབས་སུ་ཁྱོད་ཚོ་གིས་གོང་ས་མཆོག་ལ་ཡ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་བརྩི་བཀུར་ཡོད་དམ་མེད་ལ་ཡ་དྲི་བ་བཏང་ཡ་ཅིག་ལ་སླེབས་ཤག་ཞུ་ཡ་ཡིན་རེད་བ། དེ་གསུམ་དུ་མ་ཞིག་ང་ད་རེས་གས་ཞུ་ཡ་མེད་ར། ཨ་ནི་ང་ཚོ་མི་མང་ལྷན་རྒྱས་ཀྱིས་ང་ཚོ་དཔྱ་ཁྲལ་ལ་ཡག་པོ་བྱས་ནས་གཟིགས། ཁོ་ཚོ་འགྲེལ་བཤད་ག་རེ་རྒྱག་གི་འདུག་དེ་ཡག་པོ་བྱས་ནས་གཟིགས་ནས། ང་ཚོ་མི་མང་ལྷན་རྒྱས་ཀྱིས་ཁ་ཙམ་བསྡད་ཀྱི་མི་འདུག་ར། སྐད་ཆ་བཤད་དགོས་འདུག་ག་ལབ་ན་ང་ཚོ་ང་རང་ཚང་མ་གིས་ད་ལྟ་བར་དུ་ང་རང་ཚོ་ལ་ག་རེ་ཡོད་པ་དེ་གོང་ས་མཆོག་ཡིན་གསུངས་གནང་གི་ཡོད་རེད་ར། གལ་སྲིད་གོང་ས་མཆོག་དངོས་གནས་ཀྱི་དད་གུས་དང་གོང་ས་མཆོག་ལ་དངོས་གནས་ཀྱི་བརྩེ་བ་དང་གོང་ས་མཆོག་ལ་དངོས་གནས་ཀྱི་གོང་ས་མཆོག་ལ་བརྩི་བཀུར་ཡོད་པ་ཡིན་ན། ད་རེས་ཁོ་ཚོ་ལ་གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་དེ་གཏོར་བཅུག་ཡ་མི་འདུག་ར། དེ་གཏོར་མ་བཅུག་པ་ཡིན་ན་དཔྱ་ཁྲལ་དོན་ཚན་ཨང་39་པ་དེ་ང་ཚོ་གཙང་མ་བཟོ་ཐུབ་དགོས་ཀྱི་རེད་ར། དེ་ཆབ་སྲིད་བྱེ་བྲག་པ་ཅིག་ལ་ལག་ཆ་བྱས་བཅུག་ཡ་ཡོད་མ་རེད། ཆོལ་ཁ་བྱེ་བྲག་པ་ཅིག་ལ་ལག་ཆ་བྱས་བཅུག་ཡ་ཡོད་མ་རེད། དེ་ང་ཚོ་གི་དངོས་གནས་ཡིན་གཅིག་མིན་གཅིག་གི་གཙང་མ་བཟོ་ཐུབ་ཡ་ལ་མི་མང་ལྷན་རྒྱས་ལ་འགན་ཡོད་རེད། དེ་འགན་དེ་ང་ཚོ་འཁྱེར་མ་ཐུབ་པ་ཡིན་ན་ང་ཚོ་གོང་ས་མཆོག་གིས་གནང་བཞག་ཆོག་གི་དམངས་གཙོ་འདི་ལ་འཕྲོ་བརླག་འགྲོ་གི་རེད་ར། དེ་བྱེད་དུས་ཁྱེད་རྣམ་པ་ཚང་མ་ཐུགས་རྗེ་གཟིགས་ར། ལག་གཉིས་ཐལ་མོ་སྦྱར་ནས་གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བཟོ་རོགས་གནང་ཟེར་རེ་བ་ཞུ་གི་ཡོད་རེད་བ། གོང་ས་མཆོག་ལ་ཡང་དངོས་གནས་ཀྱི་ཅི་གསུང་བཀའ་སྒྲུབ་བྱས་ནས་ང་ཚོ་གི་ལམ་ཁ་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཡང་ད་ལྟ་གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་བཅའ་ཡ་དེ་ང་ཚོ་ལག་པ་ནས་ཡོད་ཙང་། ཁྱེད་རྣམ་པ་ཚང་མ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་མ་བརྗེད་པ་དང་། ཁྱེད་རྣམ་པ་ཚང་མས་ཕྱག་ལས་གནང་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།